ཡེ་ནས་ངའི་ཁྲིམས་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བཀོད། རྣམ་པ་ཚང་མ་ལ་ཡིན་གྱི་ཇོལ་བཀྲ་ཤིས་བདེ་ལེགས། Welcome back to our ཀུན་སྣང་མི་channel། རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ང་ཚོའི་ལས་ཀ་གི་ད་ལྟ་ང་ཚོ་ད་ལྟ་ཤུ་ལུང་ལབ་ཀྱི་འདུག་བ། ང་རང་ཚོ་འདུག་ལས་ཀ་བྱེད་མཁན་མི་འདི་ཚོ་ཁ་ཤས་ད་གུ་རུབ་གུ་རུབ་བྱས་ནས་ཁྲིད་ཀྱི་ཡོད་རེད། ང་རང་ཚོ་དེ་འདྲ་ལས་ཀ་བྱེད་ས་གི་མོ་ཊ་ནང་ལ། ད་རིང་ང་ཚོ་ཡང་འདི་ཁྲིད་ཡས་ཀྱི་དུས་ཚོད་དེ་རེད་ཤག་ཁོང་ཚོ་གི་ཕ་གི་ལ་ཡ་ལས་ཀ་བྱེད་ས་ལ་མེ་གི་མེ་ད་དེ་འདྲ་ཤོར་བ་ཡིན་ན། འདིའི་ཐོག་ལ་ཐབས་ལམ་ག་འདྲ་བྱེད་དགོས་ཡོད་མེད་དང་མེ་ག་འདྲ་བསད་དགོས་ཡོད་མེད་དང་འདིའི་ཐོག་ལ་ཡ་ཁོང་ཚོ་གི་ཉི་མ་ཕྱེད་ཀ་རིང་གི་སློབ་སྦྱོང་ཞིག་ཁྲིད་དགོས་རེད། ངས་རྣམ་པ་ཚོ་ལ་ཡང་ཞོར་དེ་ཅིག་གལ་སྲིད་བརྙན་ཐུང་རྒྱག་ཡ་རག་པ་ཡིན་ན་ངས་རྣམ་པ་ཚོ་ལ་སྟོན་ཞུ་དགོས་བསམ་སོང་། ཡང་མ་འོངས་པ་ཡང་མི་མི་ཚེ་ནང་ལ་གནས་སྟངས་ག་རེ་ཡིན་ན་ཆགས་སྲིད་ཀྱི་རེད་བ། མི་གཅིག་ལ་ཡིན་ན་ཡང་ཕན་ཐོགས་སྲིད་ཀྱི་རེད་བ། སོང་ཙང་ད་ལན་ངེད་ཀྱི་འདི་ཡང་དེ་གལ་ཆེན་པོ་རེད་མཐོང་སོང་། ཨ་ནི་སོང་ཙང་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་དང་རེད་བ། ངེད་ཀྱི་རྣམ་པ་ཚོ་ལ་ཡང་ད་ལན་ཕ་གི་ལ་ཡང་ང་རང་ཚོ་ད་ལྟ་ལས་ཀ་བྱེད་ས་གི་ཨ་ནི་མ་འོངས་པ་ཨ་ནི་གློ་བུར་དུ་མེ་སྐྱོན་དེ་འདྲ་ཤོར་བ་ཡིན་ན། ཨ་ནི་ང་ཚོ་མེ་དེ་ག་འདྲ་བསད་དགོས་ཡོད་མེད་དེའི་སྐོར་ལ་ཡང་ཨ་ནི་ཁོང་ཚོ་གི་ད་ལྟ་སློབ་སྦྱོང་ཞིག་ཁྲིད་ཀྱི་རེད། འདི་ག་འདྲ་ཁྲིད་ཀྱི་ཡོད་དེ་རྣམ་པ་ཚོ་བརྙན་ཐུང་འདི་ལམ་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཐུགས་རྗེ་གནང་། ད་ད་རེས་ཨོ་སི་མན་དང་ང་ཚོ་ག་པར་འགྲོ་ཡ་རེད། Feuerwerksschulung ཧ་གོ་ས། ཉི་མ་ཉི་མ་ཚུར་ཤོག་ཐིམ་པ་ཐིམ་པ་ཕར་རྒྱུག་ང་དང་མཉམ་དུ་ཁ་ས་ཁ་ལ་འཆམ་འཆམ་ལ་རྒྱུག་ཉི་མ་ཉི་ཁོ་མིང་བེ་ནི་རེད། བེ་ནི་ཀི་ལར། ཀི་ལར་ད་ཁོ་ཀི་ལར། ཧེ་ལོ། ཁོ་རང་ད་ལྟ་ཨལ་ཏ་སན་དང་ཝི་སན་ཐམ་ནང་པི་ལེ་བོའི་རེད་ཁོ་རང་ཧ་གོ་ས། Playboy baby. That's a good thing. ཁོ་མི་ཡག་པོ་དཔེ་ཡོད་ད། Very good man. Baby. ཁོ་རང་ཚོ་གང་ཡིན་རེད། མི་དཔེ་ཡག་པོ་ང་ཚོ་མི་ལྟར་དང་གཅིག་པ་རེད། Sehr guter Mensch. Sehr gute Kollege. Terminator. Ya. Evet arkadaşlar, Tenzin Kunstnami'yi abone olalım, takip edelim, yorum atalım, beğenelim ve videoları tekrar tekrar izleyelim arkadaşlar. Super, danke. İleride çok güzel videolar Tenzin kardeşimle birlikte geliyor. İmza. Benny, tschüss, gell? Danke dir auch. Ciao, ciao. A few minutes later. རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ཡང་ང་ཚོ་རྣམ་པ་ཚོ་ལ་བརྙན་ཐུང་ག་རེ་ཕུལ་དགོས་བསམ་སོང་ལབ་ན། ད་ལྟ་ང་ཚོ་བ་སལ་ལ་ཡ་ད་ལྟ་སེ་ཊར་ཌེ་མར་ཀེཊ་ཅིག་ཡོད་རེད། དེ་ལ་ཨ་མ་འགྲོ་མྱོང་ཡོད་མ་རེད། ད་རིང་ད་ག་ཁོང་ཚོ་ལ་འཁྱམ་འཁྱམ་ཁྲིད་ལ་ཡིན་པ། སྐལ་བཟང་དང་ཨ་མ་གཉིས་ཀ་ལ་ག་འདྲ་ཡོད་པ་ཅིག་སྟོན་བྱེད་དགོས་བསམ་སོང་། རྣམ་པ་གཟིགས་གཟིགས་གནང་དང་རེད་བ། ཨ་ནི་ང་ཚོ་ས་གནས་བ་སལ་ལ་ཡ་སེ་ཊར་ཌེ་མར་ཀེཊ་ག་འདྲ་ཚུགས་ཀྱི་ཡོད་པ་དེ་རྣམ་པ་ཚོ་ལ་སྟོན་ཡ་ཡིན། ལགས་སོ། དེ་ད་ང་ཚོ་སླེབས་སོང་། གཟའ་སྤེན་པ་ཁྲོམ་དེ་རེད། གཟའ་སྤེན་པ་གི་ཁྲོམ་དེ་རེད། ད་ཨ་མ་གཟའ་སྤེན་པ་ཁྲོམ་འཁྱམ་དེ་རེད་ད་དེ། འདྲ་མ་འདྲ། A few minutes later. ཁྱེད་པི་ཙ་ག་འདྲ་རེད་དེ། ये है पिज्जा सलामी, सेडों के लिए। Pizza salami. The next morning. པཱ་ལགས་འདི་ག་འདྲ་འདུག་བག་ལེབ། The next morning. Walla bella. Walla bella leka. Aber bist du scharf? གོ་སྐད་ནོ་ར་མི་འདུག་ཨ་ནི། ལ་བིང་ཟེར་མཁན་དེ་ད། གྲོ་ག་ལ་གྲོ་ག་ལ། ཨ་ལས་ཨོ། མོ་ལ་སི་ཐུ་ག་མར་ད་དེ་འདྲ་འགྲོ་ད་དེ་འདྲ་སི་ད་སི། གོ་ལས་རང་མར་ད་བས། ཟ་མ་ཤི་དེ། དེ་ང་ཚོ་ཀིའུ་ཆེ་དེ་རིང་། ཨ་མ་པི་དེ་ལ་གི་རིལ་འགྲོ་དེ་ཤ། ཨ་ནི་སང་མི་ན་ལུ་གུར་ད། སྐད་ཆ་བཤད་ད། Hello. Hello. Leonie. Lachi da sigi. Chefin, grill chefin. Naima auch grill chefin. ཨ་མ་ཤོ་ལ། ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆང་བུ་དེ་འདི་ལས་ཤ། ཐོག་མར་འགྲོ་གཉིས་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། The next morning. ད་རེས་ཨ་ཅག་བུ་ཁྲིད་སླེབས་སོང་རེད་ང་ཚོ་རེད། ཨ་མ་ཐུག་ག་སླེབས་སོང་ལ་ཡིན་རེད། ལོ་མང་པོ་རྗེས་ལ་ད་རང་ཅག་ཐུག་སོང་། ཁྱོད་བསོད་ནམས་དང་འགྲོ་སོང་ཨ་ཅིན་པ་དང་ང་དང་ད། ད་མ་ཕབ་ད་མ་ཕབ་ཨ་པ་རེད་གི་ལོ། ཡ། ཡ་འགྲོ་བ་ཕེབས་ཤོག་ཁྱོད་བསོད་ནམས་ཕེབས་ཤོག་ད་ཞེ་ལགས། པཱ་ལགས་ཤོག་